ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་ལ་བབས་པའི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ཨ་ནི་འོས་བསྡུ་དང་དམིགས་བསལ་election special བྱས་བྱས་ངས་འདི་ནང་འགྲེལ་བཤད་བརྒྱབ་བསྡད་ཡོད། འདི་ཡིན་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། འོས་བསྡུ་ཟེར་མཁན་འདི་ཨ་ནི་འོས་བསྡུ་འདི་ག་དུས་ཡིན་ན་ཡང་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་དང་ཨ་ནི་ད་ག་ནང་བཞིན་གྱི་ནམ་རྒྱུན་དུ་དཔྱད་ཞིབ་བྱེད་མཁན་ཚོས་ཀྱིས་ཨ་ནི་དཔྱད་ཞིབ་མང་པོ་བྱས་དང་བྱེད་བཞིན་པ་རེད། ཨ་ནི་དེ་རིང་གི་འོས་བསྡུ་གི་དཔྱད་ཞིབ་འདི་ནང་ལོགས་ལ་ཨ་ནི་2021གི་ཨ་ནི་འོས་བསྡུ་གི་གྲུབ་འབྲས་ལ་བལྟས་པའི་ཐོག་ནས་ཨ་ནི་ང་ཚོ་དཔྱད་ཞིབ་བྱས་ཅིག་ཆགས་བསྡད་ཡོད། ཨ་ནི་དེ་འདྲ་སོང་ཙང་དེ་རིང་གི་ངའི་ཨ་ནི་བརྗོད་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་མ་བཤད་སྔོན་ལ་2026ལ་ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཐོབ་ཀྱི་རེད་པས། ཡ། ད་ལྟའི་གི་ཨ་ནི་འོས་མི་ནང་ལོགས་ནས་འོས་མི་ད་ཅིག་2021གི་འོས་མི་ནང་ལོགས་ནས་ཨང་ཀི་གཉིས་པ་ཡིན་པ་དེ་སྐལ་རྡོར་འོད་ཚང་ཁོ་རང་ཐོབ་ཀྱི་རེད་པས། འདིའི་ཐོག་ལ་ཨ་ནི་ང་ཚོ་དཔྱད་ཞིབ་མ་བྱེད་སྔོན་ལ་ཨ་ནི་2021གི་ཨ་ནི་སྲིད་སྐྱོང་གི་དངོས་གཞི་གི་འོས་བསྡུ་གི་གྲུབ་འབྲས་འདི་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བསམ་བློ་འཁོར་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དང་པོ་དེ་ངས་ཨ་ནི་དཔྱད་ཞིབ་དང་འབྲེལ་བ་ཡོད་པའི་ཐོག་ནས་མ་བཤད་སྔོན་ལ་ཨ་ནི་2021གི་ཨ་ནི་དངོས་གཞི་གི་འོས་བསྡུ་གི་གྲུབ་འབྲས་འདི་ཨ་ངས་དང་པོ་རྣམ་པ་ཚོ་ལ་འགྲེལ་བཤད་ཅིག་གང་ཅིག་འགྲེལ་བཤད་ཡོད་ར་འགྲེལ་བཤད་ཡང་དག་པ་ཅིག་ཨ་ནི་རྒྱག་ཆོག་ཅིག་ཞེས་ཞུ་ཡ་ཡིན། ལགས་སེ། ད་2021གི་ཨ་ནི་དངོས་གཞི་གི་འོས་བསྡུ་འདི་དང་2026གི་སྔོན་འགྲོ་དང་དངོས་གཞི་སྔོན་འགྲོ་དང་དངོས་གཞི་གི་འོས་བསྡུ་འདི་གྲུབ་འབྲས་འདི་འབྲེལ་བ་ཡོད་དམ་མེད་ངས་རྣམ་པ་ཚོར་ཞུ་ཆོག་ཅིག་རྒྱུ་མཚན་ག་རེ་ལབ་ན་2021ལོའི་ལ་སྔོན་འགྲོའི་སྐབས་ལ་ཨ་ནི་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་། སྐལ་རྡོར་དབུ་དཀར་ཚང་། རྒྱ་རི་སྒྲོལ་མ། སྐུ་ངོ་འབྲོང་ཆུང་དངོས་གྲུབ། ད་ག་ནང་བཞིན་བློ་བཟང་སྙན་གྲགས། ཨ་ནི་དེ་འདྲས་ཀྱི་ཨ་ནི་ཅིག་འོས་མི་དངོས་གནས་དྲང་གནས་ཀྱི་ཐོབ་ཡ་གི་རེ་བ་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་2026གི་འོས་བསྡུ་འདི་ནང་ལོགས་ལ་རྒྱ་རི་སྒྲོལ་མ་བཞེངས་ཀྱི་ཡོད་མ་རེད། སྐུ་ངོ་འབྲོང་ཆུང་དངོས་གྲུབ་བཞེངས་ཀྱི་ཡོད་མ་རེད། སྐུ་ངོ་བློ་བཟང་སྙན་གྲགས་མ་བཞེངས་དུས་ད་ལྟའི་ཆ་ལ་འོས་མི་གཉིས་ནང་ལོགས་ལ་འགྲན་བསྡུར་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་2021གི་དངོས་གཞི་གི་འོས་བསྡུ་འདི་འདི་གི་གྲུབ་འབྲས་ག་འདྲས་བྱུང་ཡོད་མེད་དེ་དཔེ་མི་སྲིད་གནད་འགག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡིན། དེ་འདྲ་སོང་ཙང་འདིའི་སྐོར་ལ་རྣམ་པ་ཚོ་གྲུབ་འབྲས་ནང་ལོགས་ལ་ངས་མདོར་བསྡུས་ཀྱི་འགྲེལ་བཤད་རྒྱག་ཆོག་པ་ཅིག་ཞུ་ཡིན། 2021གི་ཨ་ནི་འོས་བསྡུ་དེབ་སྐྱེལ་བྱེད་མཁན་འདི་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་2021གི་འོས་བསྡུ་དེབ་སྐྱེལ་འདི་833,180། མི་833,180གིས་ཨ་ནི་འོས་བསྡུ་ནང་ལོགས་ལ་དེབ་སྐྱེལ་བྱས་པ་རེད། འདི་ནང་ལོགས་ནས་འོས་བསྡུ་དེབ་སྐྱེལ་བྱེད་མཁན་ནང་ལོགས་ནས་833,180ནང་ལོགས་ནས་མི་633,991གིས་འོས་འཕེན་ག་འགྲོ་རེད། འོས་ཤོག་བླུག་ག་འགྲོ་རེད། འདི་ལབ་པའི་སྐབས་ལ་འོས་ཤོག་འདི་ཨ་ནི་མི་77.2%གིས་འོས་ཤོག་བླུག་ག་འགྲོ་བ་རེད། ད་ཡ་མཚན་མ་གཅིག་ལ་མི་19889གིས་འོས་ཤོག་བླུག་ག་འགྲོ་ཡོད་མ་རེད། འོས་བསྡུ་དེབ་སྐྱེལ་བྱས་ཡིན་ནའི་འོས་ཤོག་བླུག་ག་འགྲོ་ཡོད་མ་རེད། དེའི་གི་ཨ་ནི་བརྒྱ་ཆ་མར་སོང་ན་21.98%མི་འོས་ཤོག་བླུག་ག་འགྲོ་ཡོད་མ་རེད། དེ་འདྲ་སོང་ཙང་2021ལོ་ལ་ཨ་ནི་མི་ད་19000 དང་ག་ཚོད་ཅིག་འོས་ཤོག་འདི་བླུག་ག་འགྲོ་ཡོད་མ་རེད། འཕེན་ག་འགྲོ་ཡོད་མ་རེད། དེ་ཨ་ནི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་77%གི་འོས་བསྡུ་གི་ཆ་ཤས་ལེན་མཁན་འདི་ཨ་ནི་མང་རུ་འགྲོ་ཐུབ་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་2021གི་དངོས་གཞི་གི་འོས་བསྡུ་གི་གྲུབ་འབྲས་འདི་ད་ཕྱི་གསལ་ནང་གསལ་རེད། རྣམ་པ་ཚོ་ལ་ཡོད་པ་རེད། ངས་དེ་རིང་འགྲེལ་བཤད་ཡང་བསྐྱར་རྒྱག་ཆོག་ཅིག་འོས་བསྡུ་གི་གྲུབ་འབྲས་འདི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་343,324་འོས་ཤོག་འདི་རག་པ་རེད། བརྒྱ་ཆ་མར་སོང་ན་53.6%་དེ་འདྲ་ཅིག་ལ་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་ཨ་ནི་འོས་ཤོག་28907་རག་པ་རེད། བརྒྱ་ཆ་མར་སོང་ན45.4%་དེ་འདྲ་ཅིག་རག་པ་རེད། འདི་ནང་ལོགས་ནས་འོས་ཤོག་600་ག་ཚོད་ཅིག་ཨ་ནི་ནུས་མེད་ཕྱིན་པ་རེད། ཨིན་ཝེ་ལིཌ་ཕྱིན་པ་རེད། དེ་འདྲ་སོང་ཙང་1%་མ་ཟིན་ཅིག་འོས་ཤོག་འདི་བརྒྱ་ཆ་དེ་ཨིན་ཝེ་ལིཌ་བྱས་པ་རེད། ཁྱོན་བསྡོམས་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་2021ལ་འོས་ཤོག་འདི་ཐོབ་པ་རེད། སྲིད་སྐྱོང་ཆགས་པ་རེད། ཡིན་ནའི་ཁོ་རང་ཚོ་གཉིས་ཀྱི་བར་ལ་འོས་ཤོག་གི་ཁྱད་པར་འདི་5417་ཅིག་རེད། 5417་རེད། དེ་འདྲ་སོང་ཙང་ད་5417་འདི་འོས་ཤོག་ཁྱད་པར་འདི་ཨ་ནི་དངོས་གནས་དྲང་གནས་ཀྱི་སྐལ་རྡོར་དབུ་དཀར་ཚང་གི་ཨ་ནི་འོས་ཤོག་5417་འདི་ཚུར་བཀོག་ཐུབ་ཀྱི་རེད་པས། འདི་འོས་བསྡུ་འདི་འདྲ་འདྲ་འགྲོ་ཐུབ་ཀྱི་རེད་དམ་མ་རེད་པས། ག་བ་ལ་རག་ལས་ཀྱི་རེད་པས་ཟེར་བྱས་འདི་དྲི་བ་ཅིག་བསྐུར་སྲིད་ཀྱི་རེད་ཞེས་ཞུ་བ་ཡིན། དེ་འདྲ་སོང་ཙང་འདི་ལ་ཨ་ནི་ངས་མང་ཚོགས་ལ་ཨ་ནི་ལས་སླ་པོ་བཟོ་ཡ་དོན་དག་ལ་ང་ཚོས་རེད་བ། ད་ངས་ད་ལྟ་88380་ཅིག་ལ་སོ་བ་འོས་བསྡུ་དེབ་སྐྱེལ་བྱེད་ཀྱི་རེད། ད་འདི་ག་བ་ལ་རག་ལས་ཀྱི་རེད་ཟེར་ལབ་པ་ཡིན་ན། ས་གནས་ཆེ་ཁག་ལྔ་ཅིག་ཡོད་རེད་བ། ས་གནས་ཆེ་ཁག་ལྔ་ཡོད་རེད། ས་གནས་ཆེ་ཁག་ལྔ་འདི་35%་གི་འོས་བསྡུ་གི་ཨ་ནི་འོས་རག་ས་འདི་ཨ་ནི་ས་གནས་ཆེ་ཁག་ལྔ་ཅིག་ཡོད་རེད། དེ་འདྲ་སོང་ཙང་ས་གནས་ཆེ་ཁག་ལྔ་འདི་ནང་ལོགས་ལ་སུ་ཐོབ་པ་ཡིན་ན། ས་གནས་ཆེ་ཁག་འདི་ཚོ་ལྔ་འདི་ནང་ལོགས་ལ་ཨ་ནི་འོས་ཤོག་འདི་སུ་ལ་མང་ང་རག་པ་ཡིན་ན། འདི་གིས་ཨ་ནི་འོས་ཤོག་གི་གྲུབ་འབྲས་ལ་ཞེ་པོ་ཅིག་ཁྱད་པར་བཟོ་གི་ཡོད་པ་ཅིག་ངས་རྣམ་པ་ཚོ་ལ་ཨ་ནི་འགོ་ནས་ཡང་ངས་འདི་མར་བྲིས་བྱས་བྱས་རྣམ་པ་ཚོ་ལ་ངས་སྟོན་ཆོག་པ་བྱེད་ཞེས་ཞུ་ཡ་ཡིན། འདི་ས་གནས་ཆེ་ཁག་ལྔ་འདི་ག་རེ་ག་རེ་ཡིན་མེད། ཨ་ནི་ས་གནས་ཆེ་ཁག་རེ་རེ་བྱས་ནས་ངས་འདི་འགྲེལ་བཤད་འདི་རྒྱབ་ཆོག་པ་བྱེད་ཞུ་ཡིན། ད་ས་གནས་ཆེ་ཁག་ལྔ་ནང་ལོགས་ནས་དང་ཤོས་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་འདི། ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཨ་ནི་2021་གི་དངོས་གཞི་གི་གྲུབ་འབྲས་འདི་རྣམ་པ་ཚོ་སུ་ཐོབ་རེད་བསམ་གྱི་འདུག་སྲིད་སྐྱོང་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཐོབ་ཡོད་པ་རེད། སྐལ་རྡོར་དཀར་ཚང་ཐོབ་ཡོད་རེད་པས། འདི་དྲི་བ་ཅིག་སྐུ་སྲིད་སྐུ་བས་ཡིན་ན། 2021་གི་མོན་གྷོ་འདོད་རྒུ་གླིང་གི་དངོས་གཞི་གི་འོས་བསྡུ་གི་གྲུབ་འབྲས་འདི་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་མང་ང་རག་པ་རེད། འདི་ཨ་ནི་ག་འདྲས་ག་འདྲས་རག་ཡོད་མེད་འདི་རྣམ་པ་ཚོ་ཞུ་ཆོག་ཅེས་ཞུ་ཡིན། མོན་གྷོ་གཞིས་ཆགས་ལ་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་རག་ཡ་འདི་2278་རག་པ་རེད། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་2560་རག་པ་རེད། དེ་འདྲ་སོང་ཙང་ད་མོན་གྷོ་ལ་ཨ་ནི་2021་གི་འོས་བསྡུ་ནང་ལོགས་ལ་ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་གི་བརྒྱ་ཆ་འདི་བརྒྱ་ཆ་52དང་ཚེག་5། འདི་ཡར་འགྲོ་མར་འགྲོ་ཏོག་ཙམ་ཡོང་སྲིད་ཀྱི་རེད། ཨ་ནི་དེ་འདྲ་སོང་ཙང་མོན་གྷོ་ལ་ཨ་ནི་སྐལ་རྡོར་དབུ་དཀར་ཚང་འོས་ཤོག་འདི་མང་ང་འགྲོ་གི་ཡོད་རེད། བརྒྱ་ཆ་མ་སོང་ན་བརྒྱ་ཆ་52དང་ཚེག 5་བྱས། ཨ་ནི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྒྱ་ཆ་47དང་ཚེག 6 7་དེ་འདྲས་ཅིག་རག་རེད། ད་དེ་ཚོ་ཡང་ཡར་འགྲོ་མར་འགྲོ་ཏོག་ཙམ་ཡོང་སྲིད་ཀྱི་རེད། ཡིན་ན་ཡང་འོས་བསྡུ་གི་ཆ་ཤས་འགྲོ་འདི་དེ་འདྲས་འགྲོ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས། དེའི་ཐོག་ནས་བལྟས་པ་ཡིན་ན་མོན་གྷོ་གཞིས་ཆགས་ལ་2021་ལ་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་མང་ང་རག་རེད། འོས་ཤོག་འདི་བརྒྱ་ཆ་མ་སོང་ན་ཡང་བརྒྱ་ཆ་3 4་ཅིག་མང་ང་འགྲོ་ཅིག་རག་ཡོད་རེད་ཟེར་ཞུ་ཡིན། ད་འདི་གི་རྗེས་ལ། ད་འདི་གི་རྗེས་ལ་ཡང་ས་གནས་གཞན་པ་ཅིག་ཡོད་རེད། དེ་འདྲ་སོང་ས་གནས་གཞན་པ་འདི་འགྲེལ་བཤད་རྒྱག་ཆོག་ཅེས་ཞུ་ཡིན། ད་ས་གནས་གཉིས་པ་རེད་བ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་གཞིས་ཆགས་ཆེ་ཤོས་གཉིས་ཡོད་པའི་ནང་ལོགས་ནས་ཆེ་ཤོས་དང་ཤོས་འདི་ངས་འགྲེལ་བཤད་བརྒྱབ་ཚར་བ་ཡིན། མོན་གྷོ་གཅིག་རེད། གཞིས་ཆགས་གཉིས་པ་འདི་ག་རེ་ཟེར་ན་སྦེ་ལ་ཀོ་པི་རེད། སྦེ་ལ་ཀོ་པི་གཞིས་ཆགས་ནང་ལོགས་ལ་རྩ་བའི་གཞིས་ཆགས་གསར་རྙིང་ནང་བདེ་སྐྱིད་སླར་གསོ་དང་ལུགས་བསམ་ཡོད་རེད། དེ་འདྲ་སོང་ཙང་བདེ་སྐྱིད་སླར་གསོ་དང་ལུགས་བསམ་གཉིས་ཀ་བསྡོམས་པའི་ཨ་ནི་2021་གི་གྲུབ་འབྲས་འགྲོ་ཅིག་ཆ་བཞག་པ་ཡིན་ན་རེད་བ། ཨ་ནི་སྦེ་ལ་ཀོ་པི་གི་བདེ་སྐྱིད་སླར་གསོ་ལུགས་བསམ་གཉིས་ཀ་ལ་བསྡོམས་པའི་ཆ་བཞག་པ་ཡིན་ན། ཨ་ནི་དེ་ལ་ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་འདི་2765་དང་། སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་རག་པ་འདི་2406་རག་ཡོད་རེད། བརྒྱ་ཆ་མ་སོང་ན་ཡང་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་བརྒྱ་ཆ་52དང་ཚེག 4་དེ་འདྲས་ཞིག་རག་ཡོད་རེད། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་བརྒྱ་ཆ་47དང་ཚེག 9་དེ་འདྲས་ཡར་མར་ཞིག་རག་ཡོད་རེད། ད་ངས་ད་ཚེག་ལ་ཡར་མར་དེ་ཟེར་འགྲོ་སྲིད་ཀྱི་རེད། ག་ཅི་འདི་ནང་ལོགས་ལ་ཡང་ཁ་ཤས་འོས་ཤོག་རྩིས་མེད་ཤོར་བ་དེ་འདྲས་ཡར་མར་ཡོང་སྲིད་ཀྱི་རེད་བ། སྤྱི་ཡོངས་ཀྱི་འོས་ཤོག་གི་གྲུབ་འབྲས་འདི་དེ་འདྲས་བྱུང་ཡོད་རེད། སྦེ་ལ་ཀོ་པི་བདེ་སྐྱིད་སླར་གསོ་དང་ལུགས་བསམ་གཉིས་ལ་ཨ་ནི་འོས་ཤོག་འདི་སུ་ཐོབ་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཐོབ་པ་རེད། དེ་བས་ཨ་ནི་འོས་ཤོག་འགྲོ་ཕྱིན་ན་བརྒྱ་ཆ་3-4་ཞིག་ཡར་མར་དེ་འདྲས་འགྲོ་ཅིག་རེད། དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་མོན་གྷོ་ལ་བརྒྱ་ཆ་3-4་གི་སྐལ་རྡོར་དབུ་དཀར་ཚང་ཐོབ་པ་རེད། སྦེ་ལ་ཀོ་པི་གཞིས་ཆགས་ལ་ཨ་ནི་བརྒྱ་ཆ་3-4་གི་འོས་ཤོག་འདི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་ཐོབ་པ་རེད། དེ་འདྲ་སོང་ཙང་ངས་ད་སྦེ་ལ་ཀོ་པི་དང་མོན་གྷོ་གཞིས་ཆགས་གཉིས་ཀྱི་ཨ་ནི་འོས་ཤོག་གི་གྲུབ་འབྲས་འདི་ཕྱོགས་བསྡོམས་བརྒྱབ་པ་ཡིན་ན། ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་5143་དང་། སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་རག་ཡ་འདི་4566་རག་རེད། བརྒྱ་ཆ་མ་སོང་ན་ཡང་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་བརྒྱ་ཆ་50་དང་ཚེག་1་མ་ཡིན་མ་ཟིན་ཙམ་ཅིག་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་བརྒྱ་ཆ་49་དང་ཨ་ནི་ད་བརྒྱ་ཆ་49་དང་ཚེག་7-8་ཙམ་ཅིག་རག་རེད། ཁོ་རང་གཉིས་ཀྱི་བར་ལ་འོས་ཤོག་འགྲོ་ཅིག་ཁྱད་པར་འགྲོ་ཅིག་བལྟས་པ་ཡིན་ན་ཚེག་2-3་གི་ཨ་ནི་འོས་ཤོག་གི་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་དེ་མང་ང་རག་རེད། སྦེ་ལ་ཀོ་པི་དང་མོན་གྷོ་གཞིས་ཆགས་དེ་འདྲའི་ས་ཆ་ཆེན་པོ་དེ་འདྲའི་ཅིག་ལ་འོས་ཤོག་གི་ཚེག་2-3་དེ་འདྲའི་གི་གྲུབ་འབྲས་འདི་2026་ལ་ག་འདྲའི་ཆགས་དང་མ་ཆགས་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད་ཟེར་ཞུ་ཡ་ཡིན། ད་དེ་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ས་ཆ་གསུམ་པ་དེ་ར། ས་ཆ་གསུམ་པ་དེ་གཞིས་ཆགས་གལ་ཆེན་པོ་ཞིག་མ་རེད། ཡིན་ན་ས་ཆ་དེ་དཔེ་མི་སྲིད་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ས་ཆ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་བཞུགས་སྒར་རྡ་རམ་ས་ལ་རེད། རེད་པ། བཞུགས་སྒར་རྡ་རམ་ས་ལ་འདི་ཨ་ནི་ ཆབ་སྲིད་ཀྱི་སྡིངས་ཆ་གི་ཐོག་ནས་རེད། རྒྱལ་བ་རིན་པོ་ཆེ་བཞུགས་སྒར་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ང་ཚོ་ཆབ་སྲིད་ཀྱི་བསྟི་གནས་ད་བོད་མིའི་སྒྲིག་འཛུགས་ཕ་གི་ཚུད་ཡོད་ཙང་འདི་གནད་འགག་ཤུགས་ཆེ་ཆགས་བསྡད་ཡོད་རེད། ད་བཞུགས་སྒར་རྡ་རམ་ས་ལ་གི་ཨ་ནི་2021གི་འོས་བསྡུ་གི་གྲུབ་འབྲས་འདི་ག་རེ་ཡིན་པ་འདི་རྣམ་པ་ཚོ་ལ་འགྲེལ་བཤད་རྒྱ་ཆེ་བ་ཅིག་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་སྤྱི་ཡོངས་ཀྱི་རྡ་རམ་ས་ལ་ལ་ད་འོས་ཤོག་གི་གྲུབ་འབྲས་འདི་2021གྲུབ་འབྲས་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་3425རག་རེད། བརྒྱ་ཆ་མ་སོང་ན་བརྒྱ་ཆ་64མ་ཟིན་ཙམ་ཅིག་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་ཨ་ནི་ཁྱོན་བསྡོམས་འདི་1933རག་རེད། བརྒྱ་ཆ་མ་སོང་ན་35ལྷག་ཅིག་དེ་འདྲ་ཅིག་རག་རེད། རང་བཞིན་གྱི་འོས་ཤོག་འདྲ་ཆ་བཞག་པ་ཡིན་ན་ཨ་ནི་འོས་ཤོག་འདི་ཨ་ནི་བརྒྱ་ཆ་25ལྷག་ཅིག་བརྒྱ་ཆ་25ལྷག་ཅིག་གི་འོས་ཤོག་གི་ཁྱད་པར་ཞེ་པོ་ཅིག་བཟོས་པ་རེད། འོས་ཤོག་1000མ་སོང་ན་ཡང་1400མ་ཟིན་གྱི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་འདི་མང་ང་རག་རེད། སྤྱི་ཡོངས་ཀྱི་རྡ་རམ་ས་ལ་ལ་ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་ཡིན་ནའི་འོས་ཤོག་འདི་བརྒྱ་ཆ་65མ་ཟིན་ཙམ་རག་པ་རེད། ཨ་ནི་ད་ལྟ་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདྲ་ཆ་བཞག་ན་བརྒྱ་ཆ་35ཙམ་ཅིག་རག་རེད། དེ་འདྲ་སོ་བརྒྱ་ཆ་25ལྷག་ཙམ་གྱི་ཨ་ནི་འོས་ཤོག་འདི་ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་རག་ཡོད་རེད། དེ་རྡ་རམ་ས་ལ་གི་ས་ཆ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འོས་བསྡུ་གི་2021གི་གྲུབ་འབྲས་ལ་བལྟས་པ་ཡིན་ན་འདི་ས་ཆ་དེ་འདྲས་ཅིག་ལ་ཨ་ནི་དེ་འདྲས་ཅིག་རག་པ་འདི་ཨ་ནི་ཡང་རྣམ་པ་ཚོས་ཀྱི་འོས་བསྡུ་གི་འབྲེལ་བའི་ཐོག་ནས་དཔྱད་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན་འདི་དཔྱད་ཞིབ་བྱེད་མ་ཐུབ་པ་གལ་ཁོ་ཞིག་མ་རེད་ཟེར་བྱས་བྱས་འདི་ཨ་ནི་རྡ་རམ་ས་ལ་གི་ས་ཆ་གི་གནས་སྟངས་འདི་དེ་འདྲས་ཅིག་ཆགས་པ་རེད། ད་འདི་ནས་ས་ཆ་བཞི་པ་དེ་རེད་བ། ས་ཆ་བཞི་པ་དེ་ག་པར་རེད་ཟེར་བྱས་ལབ་པ་ཡིན་ན། ལ་དྭགས། ལ་དྭགས་གླེ་བྱང་གཞིས་ཆགས་ཁྱབ་ཁོངས་ཡོངས་ཀྱི་ད་ལ་དྭགས་གླེ་བྱང་ཁྱབ་ཁོངས་ཡོངས་ཀྱི་ལ་དྭགས་གླ་སྤྱིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་ཆ་ཚང་ཚུད་ཡོད་རེད་བ། མང་པོ་ཅིག་གིས་འོས་བསྡུ་ནང་ལོགས་ལ་ཆ་ཤས་ལེན་མཁན་དང་ཆབ་སྲིད་པ་ཅིག་ཡིན་པ་ཡིན་ན་ལ་དྭགས་ལབ་ཡ་དེ་ས་ཆ་དེ་སྣང་མེད་བཏང་ཡ་གི་རྩ་བ་ཉིད་མ་རེད། ལ་དྭགས་ཀྱི་ས་ཆ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་འདི་2021གི་འོས་བསྡུ་གི་གྲུབ་འབྲས་ནང་ལ་ཡང་ཧ་གོ་གི་རེད། དེ་འདྲ་སོང་ཙང་འདི་གི་གྲུབ་འབྲས་དེ་ག་རེ་ཡིན་མིན་ངས་རྣམ་པ་ཚོ་ཤེས་ཆོག་པ་ཞིག་ཞུ་ཡིན། 2021ལ་དངོས་གཞི་གི་འོས་བསྡུ་གྲུབ་འབྲས་བྱུང་བའི་སྐབས་ལ་བ། གྲུབ་འབྲས་བྱུང་བའི་སྐབས་ལ་ལ་དྭགས་ལ་ཨ་ནི་ཁྱོན་བསྡོམས་འོས་ཤོག་རག་བསྡད་ཡ་དེ། སྐལ་རྡོར་དབུ་དཀར་ཚང་ཐོབ་པ་རེད་པས། ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཐོབ་པ་རེད་ཟེར་ལབ་པ་ཡིན་ན། འདྲ་འདྲ་ཞེ་པོ་ཅིག་འགྲོ་བ་རེད། རེད་བ། ཡིན་ན་སྤྱི་ཡོངས་ཀྱི་ལ་དྭགས་ལ་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་དེ་མང་ང་རག་རེད། ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་1236འོས་ཤོག་དེ་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་1241ཟེར་ཅིག་རག་པ་རེད། ད་འོས་ཤོག་འདྲ་ཅིག་ཡར་མར་བལྟས་པའི་སྐབས་ལ་ཡང་། ཅིག་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་བརྒྱ་ཆ་49དང་ཚེག་དེ་འདྲའི་འདྲ་ཅིག་ད་ཚེག་བདུན་ཙམ་ཅིག་ལ་ལབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདྲ་ཅིག་ན་བརྒྱ་ཆ་49དང་ཚེག་དགུ་མ་ཟིན་ཞིག་རག་རེད། ཚེག་གཉིས་ཀྱི་ཁྱད་པར་དེ་འདྲ་ཡོད་རེད། འོས་ཤོག་ཡིན་ན་འོས་གྲངས་70གི་ཁྱད་པར་དེ་འདྲ་བཟོས་ཡོད་རེད། དེ་འདྲ་སོང་ཙང་ལ་དྭགས་ལ་ཨ་ནི་འོས་བསྡུ་གི་གྲུབ་འབྲས་འདི་དེ་འདྲའི་འདྲ་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་ལ་དྭགས་ཀྱི་ས་གནས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ཡང་རྣམ་པ་ཚོ་ལ་ངས་ད་ལྟ་འགྲེལ་བཤད་རྒྱག་པ་ནང་བཞིན་རེད། ཨ་ནི་འདི་ཨ་ནི་ཆབ་སྲིད་པ་སུ་འདྲ་བྱས་པ་ཡིན་ནའི་ལ་དྭགས་ལ་ཨ་ནི་སོ་སོ་ཁྱབ་བསྒྲགས་བྱེད་གར་འགྲོ་བྱས་བྱས་ཨ་ནི་ཁྱབ་བསྒྲགས་མང་པོ་བྱེད་ཐུབ་པ་ཡིན་ན་ཨ་ནི་འདི་འོས་འདི་ཡང་ཁྱད་པར་འགྲོ་མ་སྲིད་པ་གལ་ཁོ་ཞིག་མ་རེད་ཟེར་བྱས་འདི་གཅིག་བྱས། ད་འདི་ནས་མཐའ་མ་འདི་ས་ཆ་ལྔ་པ་འདི་རེད་བ། ས་ཆ་ལྔ་པ་འདི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། རེད་བ། འདི་ག་པར་རེད་ཟེར་བྱས་ལབ་པ་ཡིན་ན། ད་ཕལ་ཆེར་ང་ཚོས་རྒྱ་བལ་འབྲུག་གསུམ་ཕུད་བྱས་ཨ་ནི་ས་ཆ་ཅིག་ལ་བོད་པ་མང་ཤོས་ཡོད་སའི་གི་ས་ཆ་ཅིག་བལྟས་པ་ཡིན་ན་འདི་ག་པར་རེད་ཟེར་ལབ་ན། ཨ་རི་ནིའུ་ཡོག་ལ་རེད། རེད་བ། སྤྱི་ཡོངས་ཀྱི་ཨ་རི་ནིའུ་ཡོག་ནང་ལ་བོད་པ་གནས་སྡོད་བྱེད་མཁན་འདི་ཨ་ནི་བོད་པ་ཁྲི་གཅིག་ལྷག་ཅིག་བསྡད་ཀྱི་ཡོད་རེད་ཟེར་ཅིག་ལབ་ཀྱི་ཡོད་རེད། རེད་བ། 2021ལོ་ལ་ཨ་ནི་འོས་བསྡུ་གི་དེབ་སྐྱེལ་བྱེད་མཁན་འདྲ་ཅིག་ཆ་བཞག་པ་ཡིན་ན། 4500མ་ཟིན་འདྲ་ཅིག་འདུག་ཟེར་ལབ་པ་རེད། ཉེ་ཆར་ད་ལྟ་གནས་ཚུལ་ཧ་གོ་བ་ཅིག་འདི་བི་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གིས་གཏམ་བཤད་བྱས་པའི་ནང་ལོགས་ནས་ཨ་ནི་ད་ལོའི་ཨ་ནི་འོས་བསྡུ་དེབ་སྐྱེལ་བྱེད་མཁན་འདི་1500ལྷག་མང་འགྲོ་སོང་ཟེར་ཅིག་ལབ་པ་རེད། འདི་ལབ་པའི་སྐབས་ལ་2026ལོ་ལ་ཨ་ནི་འོས་བསྡུ་དེབ་སྐྱེལ་བྱེད་མཁན་འདི་འོས་ཤོག་དེབ་སྐྱེལ་བྱེད་མཁན་འདི་མི་6000མ་ཟིན་ཙམ་ཡོད་རེད། བརྒྱ་ཆ་མ་སོང་བ་ཡིན་ནའི་བརྒྱ་ཆ་30ལྷག་ཅིག་འོས་བསྡུ་དེབ་སྐྱེལ་བྱེད་མཁན་དེ་མང་རུ་འགྲོ་རེད། དེ་འདྲ་སོང་ཙང་ད་འདི་ས་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ས་ཆ་དེ་འདྲ་གལ་ཆེན་པོ་དེ་འདྲ་ཆགས་བསྡད་རྒྱུ་གི་ས་ཆ་ཅིག་ལ་2021གི་འོས་བསྡུ་གི་གྲུབ་འབྲས་དེ་ག་རེ་ཆགས་པ་རེད་ཟེར་ངས་རྣམ་པ་ཚོར་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། 2021གི་ཨ་ནི་ སྲིད་སྐྱོང་གི་འོས་བསྡུ་གི་གྲུབ་འབྲས་འདི་ནང་བལྟས་པ་ཡིན་ན། ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་འདི་2190་རག་པ་རེད། བརྒྱ་ཆ་མ་སོང་ན་བརྒྱ་ཆ་50་དང་ཚེག་ལྔ་མ་ཟིན་ཞིག་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་རག་ཡ་འདི་1871་རག་རེད། བརྒྱ་ཆ་མ་སོང་ན་བརྒྱ་ཆ་48་དང་དེ་འདྲ་ཞིག་རག་རེད། ཨ་ནི་འོས་ཤོག་བརྒྱ་ཆ་1་དང་ཕྱེད་ཀ་དང་གཉིས་ཀྱི་བར་ལ་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་འདི་མང་ང་རག་རེད། དེ་འདྲ་སོང་ཙང་ད་ལྟ་ངས་གོང་དུ་བཤད་བཞག་རྒྱུ་གི་ས་ཆ་ལྔ་འདི་ཨ་ནི་གནད་འགག་དང་ས་ཆ་ལྔ་དེ་ལ་གལ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་འདི་རྣམ་པ་ཚོ་གི་འོས་བསྡུ་གི་གྲུབ་འབྲས་དང་ཨ་ནི་བརྒྱ་ཆ་མ་སོང་ལ་བལྟས་བྱས་བྱས་ག་ལ་གང་འཚམ་ཅིག་ཧ་གོ་འགྲོ་གི་རེད། ད་འདི་རྗེས་ལ་ངས་སྐད་བཤད་བསྡད་འདི་ས་ཆ་ལྔ་འདི་ཨ་ནི་ད་ལྟའི་ཆ་ལ་ང་ཚོས་ཨ་ནི་སྡོམ་ཅིག་བརྒྱབ་པ་ཡིན་ན། ས་ཆ་ལྔ་གང་ཟག་ཅིག་བསྡོམས་པ་ཡིན་ན། འདི་གི་འོས་བསྡུ་གི་གྲུབ་འབྲས་འདི་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་རྣམ་པ་ཚོ་ལ་ཡང་ངས་སྟོན་ཆོག་པ་ཅིག་ཞུ་ཡིན། ད་ད་ལྟའི་ཆ་ལ་ཨ་ནི་ས་ཆ་ལྔ། ས་ཆ་གནད་འགག་ལྔ་འདི་གལ་ཆེན་པོ་ག་ཚོད་ཡིན་མིན་ངས་རྣམ་པ་ཚོ་ལ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ད་2021་ལ་འོས་ཤོག་བླུག་མཁན། འོས་ཤོག་འཕེན་མཁན། དངོས་གཞི་སྒང་ལ་འོས་ཤོག་འཕེན་མཁན་འགྲོ་བྱས་ན་མི་633,991་གིས་འོས་འཕེན་པ་རེད། ཨ་ནི་ད་ལྟའི་གི་ས་ཆ་ལྔ་འདི་བསྡོམས་པ་ཡིན་ན། ས་ཆ་ལྔ་འདི་ནང་ལོགས་ལ་ཨ་ནི་འོས་ཤོག་བླུག་མཁན། འོས་འཕེན་མཁན་འདི་21805་ཞིག་བྱུང་བ་རེད། འདི་གྲངས་ཀ་ནང་ལ་བལྟས་པ་ཡིན་ན་རེད་པ། གྲངས་ཀ་ནང་ལ་བལྟས་པ་ཡིན་ན་ཨ་ནི་ག་རེ་ཟེར་ལབ་པ་ཡིན་ན། བརྒྱ་ཆ་30་མ་ཟིན་ཞིག་གི་འོས་ཤོག་འདི་ཨ་ནི་ད་ལྟའི་གི་ས་ཆ་ལྔ་འདི་ནང་ལ་ཆགས་བསྡད་ཡོད་རེད། བརྒྱ་ཆ་30་མ་ཟིན་ཞིག་ད་འདི་གམ་གྱི་ས་ཆ་དཔེ་གནད་འགག་ཅིག་ཆགས་བསྡད་ཡོད་འདི་གསལ་པོ་གསལ་རྐྱང་ཡིན་པ་གཅིག་རེད། ད་འདི་ཚོ་ནང་ལོགས་ནས་ཨ་ནི་ས་ཆ་ལྔ་འདི་ཆ་ཚང་ཅིག་བསྡོམས་པ་ཡིན་ན། ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་འདི་11794་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་10011་ཅིག་རག་པ་རེད། བརྒྱ་ཆ་མ་སོང་ན་མ་ཡིན་ན། ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་ཤོག་འདི་བརྒྱ་ཆ་54་དང་ཚེག་བདུན་རག་པ་རེད། སྐལ་རྡོར་དབུ་དཀར་ཚང་ལ་འོས་ཤོག་འདི་བརྒྱ་ཆ་45་དང་ཚེག་གསུམ་ཅིག་རག་པ་རེད། བརྒྱ་ཆ་མ་སོང་ན་འོས་ཤོག་གི་བརྒྱ་ཆ་9་ལྷག་ཞིག་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འོས་འདི་ཐོབ་པ་རེད། མང་ཐོབ་པ་རེད། ད་འདི་འོས་བསྡུ་གི་ཨ་ནི་ངས་རྣམ་པ་ཚོ་ལ་དཔྱད་ཞིབ་བྱས་བྱས་བྱས་ཅིག་སྟོན་ཐུབ་ན། འདི་སྟོན་བྱས་བྱས་བྱས་ཨ་ནི་ག་ལ་གང་འཚམ་གྱི་ཁྱད་པར་ཞུ་སྲིད་ཀྱི་རེད། འོས་ཤོག་ལངས་མཁན་ཡིན་ན་ཡང་ཁྱད་པར་བཟོ་གི་རེད། རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་ཁྱད་པར་བཟོ་གི་རེད། འདི་རྐང་བཙུགས་ནས་ཨ་ནི་ཅིག་དཔྱད་ཞིབ་དང་ཞིབ་འཇུག་བྱས་པའི་ཐོག་ནས་འདི་འདྲ་ཅིག་ཡིན། ད་བརྒྱ་ཆ་འདི་ཨ་ནི་ཡར་མར་ཏོག་ཙམ་འགྲོ་སྲིད་ཀྱི་རེད། རྒྱུ་མཚན་ག་རེ་ལབ་ན། འོས་ཤོག་རྩིས་མེད་དང་འབྲེལ་ནས་ཡོང་མ་སྲིད་པ་གལ་ཀུ་ཅིག་མ་རེད་བ། དེ་འདྲ་སོང་ཙང་འདི་ཨ་ནི་རྣམ་པ་ཚོ་ལ་ཞིབ་འཇུག་དང་དཔྱད་ཞིབ་ཀྱི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་དཀྱིལ་ལ་བསྡད་བྱས་དྲང་པོ་དྲང་བཞག་ངས་རྣམ་པ་ཚོ་ལ་སྟོན་ཡས་ཀྱི་འབད་རྩོལ་བྱས་པ་ཡིན། དེ་འདྲའི་འདྲ་བོ་འདྲ་བོ་དེ་འདྲའི་ཡང་ང་ཚོ་ལེ་ཚན་རྗེས་མ་གཅིག་ནང་ལ་ཡང་ང་ཚོ་ས་ཆ་གལ་ཆེན་པོ་རེད། ཨ་ནི་དེ་འདྲའི་གི་གནད་འགག་དེ་འདྲའི་ནང་ལོགས་ལ་ག་འདྲས་ག་འདྲས་རག་གི་རེད། དེ་འདྲའི་ཐོག་ལ་ཡང་སྟོན་ཆོག་བྱེད་ཟེར་བྱས་ཞུ་ཡ་ཡིན། དེ་འདྲ་སོང་ཙང་དེ་རིང་གི་ལེ་ཚན་འདི་ཨ་ནི་ད་ག་རང་ལ་མཚམས་བཞག་གི་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་འདི་འོས་བསྡུ་གི་ནང་ལོགས་ལ་ཞིབ་འཇུག་དང་ཅིག་ལོ་རྒྱུས་ནང་ལ་བསྡད་ཐུབ་ཡ་གི་དོན་དག་ལ་དེ་འདྲའི་གི་དཔྱད་ཞིབ་བྱས་བྱས་རྣམ་པ་ཚོ་ལ་སྟོན་པ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།